ད་དེ་ཚོ་ཡིན་ཙང་མ་དེ་ནས་ཕར་བཙོང་བ་བཟོ་ཆོག་གཙང་མ་ཡིན་ཤོག་ཟ་བ་རེད། དེ་རིང་འཚོ་བ་ཨེ། འཚོ་བ། ཨོ་ཁེ། ཚང་མ་ཞོགས་པ་བདེ་ལེགས། དེ་དེ་རིང་ངས་ཅོ་ཅོ་ཅིག་ལས་དེ་མགྲོན་ཁང་ནང་ལ་ཡ། ཨེ་ཁ་ཅིག་དེ། གར་གྱི་ཁོང་ནས་ཆུ་པུ་ར་འགག་དེ་ལ། ལས་ཀ་བྱེད་ཀྱི་པར་ཆུ་འགག་དེ་ལ། ཁ་ཅིག་ལས་ཀ་བྱེད་ད་ནི། པིས་ལས་ཀ་བྱེད་ད་ཀྱི་གེ་རེད། གྲོང་ནང་ཆུ་ཕུང་ཁ་ཚ་ནས་ཟ་དེ་ཞུ་ཡ་དེ་ལ། ཁ་ཚ་ནས་ང་ཚོ་ནས་མ་ལས་ཀ་བྱེད། ཟླ་བ་གཅིག་ཆགས་ཚར་ནི་པ་ལམ་པ་ལ་ཕོན་ག་ཚོད་བཏང་ནི་ལི་ཡིན་ད་ང་ཁ་ཅིག་ལེ་གོ་ལེ་གོ་ལེ་གོ་ལེ་དེ་ར་ལི་ཡིན་ད་ང་། ཡ་ལ་དེ་གོ་མི་ཚེ་ག་འོ་ཅིག་པ་ཅག་མ་དེ་ལ་སང་། ན་གོ་ཉང་དེ་ཞག་ལི་དེ། ཡ་ལེ་ན་ཉང་དེ། ཨ་ཉང་དེ་དེ། ཁོང་ཡོད་རོགས་པ། ཝེ་ཝེ། རོགས་པ་རོགས་པ་རོགས་པ། ག་རེ་རོགས་པ་དགོས། ང་མ་འགྲོ་ཡ་དེ་པོ་པོ་ཡ་ཡང་། ང་པོ་ཅི་ད་ལས་ད། ཀོ་ཅི་ད་ས། ཁ་ལ་འདི་བྱེད་དེ། ལང་ཀ་རོགས་པ། ད་ཡ་མེད། ད་ག་རེ་འདི་ལས་ད། དེ་ཆོག་པོ། ང་པོ་ཡ་མེད་ཁ་ལོ་རོགས་པ། འདི་ཁྱོད་འདི་ཚར་གཅིག་པོ་ད་ནི་ངས་པོ། ཁ་ཅིག་ག་རེ་ཁ་ཅིག་སུ་ཁ་ཅིག་ཀིའུ་དེ། གཅིག་པོ་དེ། ཁྱོད་གཅིག་པོ་ར་དེ་གཅིག་པོ་རེད་ད་ད། དང་པོ་ཁྱོད་པོ་ངའི་པོ་ག་ར་ང་རང་ས་ཡ། ག་ར་ཧང་ས་ཡ་རེད། པོ་ད་ག་ར་ཧང་ས་ཡ་རེད། ཁྱེད་ལས་ཀ་བྱེད་མཁན་གྱི་རུ་ཅིག་ཁོ་ཁོ་ཁྱེད་རེད། འདི་ཁོ་གཅིག་པོ་དེ་ཞོགས་པ་ནས་ཡ། ཨིས་གོ་ངས་སྟོན་དགོས་ཡ། འདི་ཡ་དེ། འདི། འདི་གང་ས་ཡ། ཁ་ར་ང་ཚོ་ཝ་ཤིང་མ་ཤིན་དུ་ལུ་ཀྲུ་ར། ཀུ་ར་ཆུ་ག་ཞུ་ཡ་དེ། མ་འགྲུབ་མེད་དེ་ཡིན་མ་ལ་ཡ། ཟླ་བ། ཟླ་བ་གཅིག་ཆགས། ངས་མང་པོ་དཔེ་སྐད་བཏང་ཡིན་ད། ཆུ་སུ་ངས་བ་ལམ་པར་ཡ། མང་པོ་དཔེ་སྐད་བཏང་ཡིན་ད་ལི་མི་འདུག་ལི་མི་འདུག་ཡ། ཁ་ཅིག་ཟེར་ཡ། གཙང་མ་བཟོ་ག་རེ། ག་རེ་གཙང་མ་བཟོ་རེད་ད། བཟོ་ནས། རླུང་ཚ་ཞིག་ཁོ་རང་ཁོ་རང་གིན་འདུག་རོགས་བྱེད། ལས་ཀ་དེ་ཆེ་ར་རླུང་མང་ཡ་མར་ད་བས། ཀར་ཀར་ལས་ཀ་ཆེ། རླུང་རླུང་རླུང་འདྲ་རླུང་ལངས་ར་དེ། ག་རེ། ད་དེ་པ་དེ་རྒྱག་ང་དེ་ད། འདི་ཡུ་ཊུབ་པར་ཡུ་ཊུབ་ལ་བསྟན་ག་རེ་དཀའ་ལས་རྒྱག་གི། དངོས་གནས་བསྟན་འོ་ར་ང་ཚོ་གཉིས་སང་ཆེན་དངོས་གནས་འགག་འདུག་དེ་བསྟན་འོ་ར་དཀའ་ལས་རྒྱག་གི། ག་རེ་ག་ལ་བ། ཨེ། ཟླ་བ་སྒྲོལ་མ་དེ་རིང་རླུང་ལངས་འདུག་ད་ནི། ཨེ་གུ་ས་འོ་ག་ག་རེ་གུ་ས་འོ་ག་ས་ད་ནི། གུ་ས་འོ་ག་ངས་བསྟན་པ། གུ་ས་འོ་ག་ཨེ། ད་ང་ཅེ་ལ་ཡིན་ད་ཁོ་རེ། ཨེ་ཨེ་ཨེ། ང་ཅེ་ལ་ཡིན། གོ་ཨེ། ཡ་ནི། ཡ་ནི། ང་ཅེ་ས་ལ། ང་ཅེ། ང་ཅེ་ལ་ཡིན་ད། དགོངས་དག་དགོངས་དག་དགོངས་དག་ན་ཤི་གྲོང་བ་ག་རེ་ད་ཆུ་གྲོང་བ་ག་ཚོད་འདུག་རོགས་པ་གས་རོགས་པ། རོགས་པ་གས། ད་གྲོང་བ་ག་རེ་ད་ཆུ་དེ་ལ་སྐྱག་པ་གཏོང་རེད། རོགས་པ་ག་ནི་མི་ཆེ་བ་ལོ། ད་རོགས་པ་ག་རེ། ག་རེ། ཨ་ནི་ཆུ་འདི་བཏོན་དེ་ར་དཀའ་ལས་དེ། དཀའ་ལས་དེ། དཀའ་ལས་མི་འདུག་ཅི་མོ་དཔེ་འདུག་ཨ་ལས། ད་ག་ཅོ་ར་ནི་ཆུ་བཟོ་ཉེན་ལི་མི་འདའ། མ་ད་པ་ལམ་པར་པ་ལམ་པར་ཡ་པ་ལམ་པར། པ་ལམ་པར་ཡོང་རོགས་བྱེད་མི་འདུག་ཨེ། ངས་གོ་ཡེ་ད་ཆུ་མོ། གནས་ཚུལ་ཡོད་ཁ་ཤས། ད་ཤ་ཤི། ང་ཤི་གྲོང་མོ་འདུག་ཁྱེད་རང་བྱམས་པ་གནང་། མགྱོགས་པོ་གྱིས་མགྱོགས་པོ་ལ་མགྱོགས་པོ་བྱེད་ཁ་ཆོ། མགྱོགས་པོ་མགྱོགས་པོ་ཤོག་གཡུག་པོ་རེད་དེ་པོ་རེད། གཡུག་པོ་མ་རེད་ད། དེ་ནི། ཁྱོད་སྤུན་ཀྱག་ཆེ་བ་ར་དེ་ཁྱོད་དང་པོ་ལེགས་པོ་ར། དངོས་གནས་ཁྱེད་རང་སྤུན་ཀྱག་ཆུང་བ་ལ་ཕ་ལས་ཀ་གནང་དགོས་རེད། ག་རེ་ཕ་ལས་ཀ་ང་བ་རེད། མགྱོགས་པོ་བྱེད། མགྱོགས་པོ་ཤོག་ཨོ་ཁེ་ད་ཁོ་ལ་རྙེད་པའི་དོན་མ་ཡིན་དེ། དང་པོ་རླུང་ལངས་སོང་ད་དེ་རྗེས་ལ་ཡང་རླུང་ཤོད་རེད། རླུང་ཡང་མགྱོགས་པོ་ཤོད་རེད་ཡ། ད་ང་ལས་ཀ་བྱེད་ཟིན་པ་ཡང་ཁོ་ཡག་པོ་ཡོད་མ་རེད། དེ་བ་སི་རྙེད་ཚེ་བདེན་པ་ཁོ་ལ། དེ་ཆུ་འདྲ་བྱེད་ན་ཚོ་མ་འགྲོ་རོགས་བྱེད་མིན། ད་ག་ཅི་རེད། བ་ལམ་བར་སྐད་དང་། ཁོ་རང་ཁོ་རང་ཁིང་དོ་ར་བྱེད་དེ་དུ། ངས་བྱེད་འོ་ངས། བ་ཏི་ལ་སུ་འགྲོ་ར། བ་ལན་དེར་ཆ་ད། སྐད་མ་རྒྱག་ད། ཁོ་ འདི། ལེགས་དང་ནི། ཨ་ལེ་ག་རེ། ཡུ་ཊུབ་ལ་སྟོན་མཁན་དག་གིས་མང་པོ་མ་ལབ་མ་དང་། ཆུ་ཡང་མང་པོ་གང་ཡོད་ར། འདི་བིབ་ལ་པ་ལུམ་པར་ལས་ལ་དཔེ་དཀའ་ལས་འདུག་གས། ངས་ཁ་སང་ཟླ་བ་གཅིག་ཙམ་ནས་ལེན་པའི་ཆགས་སོང་ད་ཡ། ལས་རོགས་བྱེད་མི་འདུག་མི་ཡ་ཏིས་ཁང་པ་ཆེན་པོ་འདི་འདྲ་རྒྱབ་ཡོད་དོ། མི་ལས་ཀ་མང་པོ་ཡོད་ས་ལ་མ་གཏོགས་འགྲོ་རོགས་ཡོད་མི་འདུག་ཆང་ཡིན་རྒྱུ་ད་རུང་བྱེད་མ་རེད་ཀྱང་། ལས་ནས་དཀའ་ལས་དཔེ་འདུག་གས། བིབ་ལ་ཡ། གལ་སྲིད། ཆུ་དབང་འགྲོ་འདྲ་ཆུ་འགྲོ་ག་འདི་འགྲོ་ཆ་ན་ཁ་ལོ་ལས་ཀ་ཆུང་ཆུང་ལས་ཀ་ལས་རུ་ཆུང་ཆུང་གང་གང་ཡིན། གང་གང་ཡིན་ལ་ཁ་ལོ་ང་ཆུང་ཡིན་ལ་དེ་ལྟར་ཆུང་ཁ་ཅིག་ཡིན། དེ་ལྟར་ཆུང་རེ་ལེ། ད་ཚོད་བཟང་བ་རེད། ཨོ་ཁེ། ད་ཆུ་གཡུག་ག་ཆུ་གཡུག་ག་ཁོ་རང་འགྲོ་ཟེར་ར། ཆུ་བླུག་ཡ་ཡིན་ལུགས་ཡིན་པ། ང་གནམ་གཤིས་ཡང་གྲང་མོ་རེད། གྲང་མོ་གྲང་གི་རེད་དེ། ཆུ། ཨ་ནི་ཡ་དཀའ་ངལ་འདི་འཕྲད་འདུག་ཡ་བིབ་ལ་ཡ། དྲང་པོ་བཤད་ད་ཡ། ཆུ། པ་ལམ་པར་དེ་ཚོ་ཡོང་ཡ་ལ་དཔེ་དཀའ་ལས་འདུག་ཡ། འོ་འདི་ཉམས་མྱོང་ད་ལོ་བསགས་སོང་ཡ་ང་སྔོན་ལས་གྲོང་། ཟླ་བ་གཅིག་ཆ་ཆུ། དོ་ལོ་ཆུ་ལ་བཀྲུས་ར་ཡང་དེ་འདྲ་གང་གི་རེད་ཡ། ཨ་ནི་བྱས་དཀའ་པོ་ཞིག་མི་འདུག་འདི་ནི་དབང་པོ་དགོས་བསམ་སོང་ཡང་དབང་པོ་ན་ཕ་ཆུ་སའི་ན་དེ་འགྲོ་ཆ་ཡང་ཕ་ལ་དྲི་མ་ཁ་ནས་ཡག་པོ་ཡོད་མ་ར། དེ་བཞིན་ནས། མགོ་ན་ལ། ཕ་ཅི་ད། མགོ་ན་ལ། ང་ཅི་ད་ལས་ཀུ་ཅི་ད་ད་ང་ལས་ཀ་ལས་ཅི་ད། འདི་ལས་ཀ་ཚར་བ་བྱས་ནས་ལ་ས། ཨོ་ཁེ། ང་སྐམ་པོ་ཟོས། སྐམ་པོ་ཟོས་པས། ཨོ་ཁེ་ཁོ་སྐམ་པོ་ཟོས་ཡིན་ལས་འདི་ར། སྐམ་པོ་ཟོས་པས། ཁ་ལག་མ་ཟོས་ན་སྐམ་པོ་ཆགས་ཡ། ད་དེ་ཚོ་ཡིན་ཙང་མ་དེ་ནས་ནི་ག་ཚོད་མ་ཟོས་ཤིག་གཙང་མ་ངས་ཟོས་ཟ་བ་རེད། ཁྱོད་དེ་གོང་ཟོས་མ་ཟ་ན། ཆུ་ཡོད་ང་འགྲོ་ད་ཁྱོད་འདི་ལ། ཌལ་ཌལ། མགྱོགས་པོ་བྱེད་མགྱོགས་པོ། ག་རེ་མགྱོགས་པོ་བྱེད་ས་ད་ནི་ལེ། རྗེས་མ་ཕྱི་རྒྱལ་སླེབས་ན་ཡང་ཨ་འདྲ་ལེགས་པ་ཁྱེད་ད་ག་རེ་རེད་ནི། ཕྱི་རྒྱལ་འགྲོ་ལ་མང་བ་སླེབས་ན་ལེན་ད། འདི་ལས་མང་ཉན་གིར་ད་གི་རླུང་ཏན་ཏན་མེད་ཨ། ཨོའེ། ཧ་ལོ། ཇི་ལྟར་ཁྲིད་ལ་དེ་ནི་ཤེས་རིག་མ་རེད་ད། ལས་མ་རོ་ལས་ནི་ར། ག་རེ་ག་རེ། འདི་ས་གཙང་མ་གཙང་མ་བཟོ་དགོས་ས་རེད་དེ། ཁྱོད་བཟོས། ངས་བཟོ་ད་དེ། ཁྱོད་བཟོས་ལེ། ག་རེ་ཁྱོད་བཟོས་ར་ན་ཁ་ལ་བར། གཙང་མ་ཁྱོད་ཀྱིས་བཟོས་ལེ། ཡ་ཡ་འདི་ངས་ཁྱེར་བ་ར། ཨོ་ཁེ་ད། ཁོ་ལ་ཡ་ཉེ་ཞེ་དྲག་མ་ཁྱེར་བ་ར། འདི་ཆུ། ག་རེ་རེད། ག་ཅི་ཟེར། ང་ཡུལ་གྲོང་མོ་ག་རེ་རེད། ཨུམ་པ་ཆུ་གྲོང་མོ་ན་སུ་བསྡད་རེད། ཧ་ར་ཧ་ཧ། ན་ལེ་ཆུ་ཏོ་ཡི་ལ་ཡོང་ནས། ད་འདི་ན་བླུག་ད་ངས་ཁྱི་འགྲོ་མ། ང་རང་ཡར་ལངས་ད་ཏིས་ལས་ཀ་བྱེད་པ་ཞིག་ཡུལ་ཞིག་ཡ། ས་ད་ངས་ནས་ལངས་ཡིན། ག་ཚོད་ལངས་ཡིན་གི། ཆུ་ཚོད་ག་ཚོད་ལངས་ཡིན། ཆུ་ཚོད་6པ་ལངས་ཡིན། ཀོ་ཅི་ཤ་ད་ཆུ་ཚོད་6པ་ལ། དངོས་གནས་གོ་ལ། དངོས་གནས་གོ། ཆུ་ཚོད་6པ་ལ་ཡར་ལངས་ཡིན། ཁ་ཆེ། ཆུ་ཚ་པོ་སྐྱེ། མཆོད་པ་ཕེབས་པས། ཕེབས་ཏེ་ལྟ་འགྲོ་བ། ལྟ་རྒྱུ་ད། ཨོ་ཁེ། ཁོ་ཡ། མཆོད་པ་ར་ཕུལ་ཡ་མ་ཟེར་བ། མི་གཏོང་བ། ཕེབས་ཏེ་ལྟ་བ། ཨོ། ཡོན་ཆབ་ཕུལ་ཞིག་ཡ་ཁོ་ཡིན་ཏེ། ཡོན་ཆབ་ཕུལ་ཞག་ཡོན་ཆབ་ཕུལ་ཞག་ཨོ་ཁེ། ཡ་ཡ་ནི། ཡོད་སབ་སི་ཀ་རའི་བར་ཅིག་ལ་ཡ། སབ་སི་ཀ་རའི་བར་ངའི་ཁ་ལ་བཙོང་མ་བཟོ་དེ་ལབ་པ་རེད། ཅིག་ལ་ད། ཚོར་བ་ག་འདྲ་འདུག་དེ་རིང་། དེ་རིང་ཚོར་བ་ཨེ། ཚོར་བ་དང་འདི་བཙོང་མ་བཟོ་ཡ་ལ་ད། མོ་ན་དེ་འདི། ཚོར་བ་དང་བཙོང་མ་བཟོ་ཡ་ལ་ད་འདི་འདྲ་བ་རེད་ར། ཁོ་རང་གཅིག་མ་ལ་གཅིག་ཤེས་རེད་དོ། ག་རེ་བཤད་ཟིན། བི་ཌིའོ་འདྲ་བ་བྱས་ནས། ང་ཚོ་ཉང་སྐྱོད་བསྟན་དགོས་ར་ཡར་མི་ལ། ཉང་སྐྱོད་བསྟན་དགོས་ར། འདི་ཚོ་དྲང་པོ་དྲང་བཞག་ར་ཡ། ཉང་གི་མི་འདི་ནི། ཉང་ནི་རྐུ་མ་ད་དེ་མ་རེད། ཡ་ཡ་ནི་ཁོ་ལ་བརྙན་མ་བཙལ་དགོས་ར་ངས་ཁྱེའུ། ངས་ཁྱེའུ་བྱ་ད། ངས་ཁྱེའུ། ཁོ་ལ་བརྙན་མ་བཙལ་དགོས། དེ་We are བོད་པ། ཁོ་ལ་བརྙན་མ་བཙལ་དགོས་ཨ་ནི་ང་བརྙན་ཐུང་ཡག་དེ་རིང་དྲགས་འདུག་ར་དགོངས་དག་ལན། ཁོ་ལ་འདི་ག་སེ་ངས་བརྙན་བཙལ་བསྡད་ཡིན་པ་ག་ཚོད་རླུང་ལངས་འདུག་ཨ་ནི་ཁོ་ལ་དགོངས་དག་ལན་ཡིན། འདི་ག་རྩེད་མོ་རྩེ་དེ་ཡིན། ཨོ་ཁེ་ད་ང་ཚོ་གཉིས་ཡ་གྲོང་གཙང་མ་བཟོ་ཚར་ཡ་ར་ད་ཁོ་དེ་ཞོ་ཇ་ཟ་དེ་ཞོ། ཨ་འདི་ཁྱོད་ལ་འདི་ག་རྩེད་མོ་རྩེ་ཡིན་ད་དགོངས་དག་ག་རེ་རྩེད་མོ་རྩེ་ཡིན། ད་གད་མོ་ཤོར་ད་ཀུ་ཆི། ཀུ་ཆི་ལེ། ཨོའེ། ང་གད་མོ་ཤོར་ཤེས་ཀྱི་མེད། གད་མོ་ཤོར་ཤེས་ཀྱི་མེད། དངོས་གནས་རླུང་ལངས་སོང་། ཞོགས་ཀས་སྔ་ཚེ་འདི་མ་ཁ་རབ་བཟོ་ན་གད་མོ་ཤོར་ཤེས་ཀྱི་མ་རབ་སོ་ཡིན་ན་ད། ཁོ་ཡ་དངོས་གནས་རླུང་ལངས་ཤག་ད་ཅི་ཡ། བཅོམ་ལྡན་འདས་མ་ར། ཏིས་རླུང་ལངས་ཤག་ད་ཅི་ཡ། ཨ་ནི་འདི་བིར་ལ་ཡོད་དེང་སང་འདི་འདུག་ག་རེ། པ་ལམ་པར་ཡོད་ར་ཡ་ལ་དཔེ་ཁག་པོ་འདུག་ཡ། ངས་ཁ་སང་ཟླ་བ་གཅིག་སྔོན་ནས་ང་འདི་འཕྲོ་བརླག་འགྲོ་སོང་ད་ནི། བཟོ་མཁན་ཅིག་ཡང་རག་མ་སོང་། ཁོ་ལ་ངས་ཕོན་བཏང་ཡིན་ད། བཟོ་དགོས་སླེབས་དགོས་སླེབས་དགོས་སླེབས། གཅིག་པུ་སླེབས་མ་སོང་ཡ། རྟག་པར་རེ་ཞིག་ཕོན་བཏང་གི་འདུག་གཅིག་པུ་སླེབས་མ་སོང་། ཨ་ནི་ང་ཚོ་འདི་ལ་ཝ་ཤིང་མེ་ཤིན་ལ་དུག་ལོག་བཀྲུ་ར། ཆུ་པུ་ར་ཡ་གང་ལེགས་འདུག་ཡ། ཨ་ནི་སྦལ་ཏི་ནང་གི་མ་ཁེ་འོ་ར་མ་འོ་རང་འོ་ར་ཡ་གཞན་པ་ཐབས་ཤེས་ག་རེ་དགོས་ཀྱི་མི་འདུག་ཕ་ཆོས་ནི་དབང་པོ་ན་ཡང་ཕ་ཆོས་ཟུར་ནས་ཡང་ནག་ལི་ཆ་ན་ཡང་ཕ་ལ་དྲི་མ་ཁ་འབུ་ཁུར་གི་ར་ཡག་པོ་ཡོད་མ་རེད་སིམ་སིམ་ཚོ་ཡ། འདི་བྱས་ནས་བཞག་བཞག་ཡིན་པ། ཨ་ནི་ཆུ་འོ་ར་རེད་ན། པ་ལམ་པར་འགྲོ་བིར་གི་ཡ་པ་ལམ་པར་གི་ངོ་ཤེས་པ་ཡག་པོ་དེ་འདྲ་ཡོད་ན། ཕོན་ནམ་བར་འོག་ལ་བྲིས་རོགས་བྱེད་ར། ང་ཚོ་གཉིས་འདི་ངེས་པར་དུ་བཟོ་དགོས་ཡ་རེད་ཟེར་ཡ། འདི་ག་ལ་ལོ་གསར་ག་ལ་ང་ཚོ་སྤུན་ཀྱག་དང་ཁོང་ཚོ་སླེབས་ར། ཨ་ནི་མི་མང་པོ་ཡོད་ར། པུ་ར་གང་ས་རེད། གསང་སྤྱོད་པུ་ར་ཡ་གང་ལས་ས་རེད་ཡ་ཞེ་ན་ཚོ། འདི་བྱས་ནས། ང་ཚོ་གཉིས་དཀའ་ངལ་ད་ལྟ་འདི་འདུག་ཡ། འདི་ནི་པ་ལམ་པར་རག་གི་མི་འདུག་དངོས་གནས་རག་གི་མི་འདུག་ཕོན་ཤི་མ་ཤི་བཏང་ཡིན། ང་ཕོན་ནམ་བར་ཡོད་ཡོད་ཁོ་བཀྱག་གི་མི་འདུག་བཀྱག་ན་བི་ཡ་སླེབས་གོ་སླེབས་འདུག་ར་ཡ་སླེབས་ཀྱི་མི་འདུག་ཡ་ཡ་རྫུན་མ་ཚོགས་འདུག་ཡ། ཡོད་པ་ལ་ཕོན་ནམ་བར་ཡོད་ན་ཧོང་ད། ཕོན་ནམ་བར་འགྲོ་བིར་བ་ལ་འདུག་ལྟ་དེ་ཡོད་ན་ཕོན་ནམ་བར་འགྲོ་མི་ཡག་པོ་པ་ལམ་པར་བཟོ་མཁན་ཡག་པོ་དེ་འདྲ་ཡོད་ཕོན་ནམ་བར་ཡོད་ན་འོ་ལ་སྤྲད་རོགས་བྱེད་ད། ང་ཚོ་གཉིས་ལ་ཕན་ཐོགས་ས་རེད་འདི་ཡ། འདི་གཞན་པ་དཔེ་དཀའ་ངལ་འཕྲད་འདུག་ང་ཚོ་གཉིས་ལ་ཡ། ཨ་ནི་ཁོ་རང་ལ་ཕོན་བཏང་ན་ཕོན་བཀྱག་གི་མི་འདུག་ཡ། ཨ་ནི་མཚམས་མཚམས་བཀྱག་ར་སླེབས་གོ་སླེབས་འདུག་ང་ངོ་ཤེས་ཀྱི་ད་གྲོགས་པོ་འགྲོ་འགྲོ་ད་ཉན་སླེབས་མི་འདུག་གི་མི་ཡ་ཏིག་ཆེན་པོ་དེ་འདྲ་ཡོད་ད། ཁང་པ་ཆེན་པོ་དེ་འདྲ་ལས་བསྡད་ཀྱི་ཡོད་ར། ཁོ་ཚོ་རྩ་ལ་འགྲོ་ཞིག་ད་ཆུང་ངེ་ཆུང་ངེ་ལག་པ་འཆང་མིན་ལ་ཡོད་འདུག་ཁོ་ཚོ་ཡ། ཨ་འདྲ་རེད་ཟེར་ཡ། བིར་ལ་དཀའ་ངལ་འདི་འདུག་ད་ལྟ་ཡ། པ་ལམ་པར་རག་ཡ་ལ་དཔེ་དཀའ་ངལ་འདུག་ད། ནང་ལ་ཆ་ངེ་ཆུང་ངེ་འགྲོ་འཕྲོ་བརླག་འགྲོ་ན། གསང་སྤྱོད་དང་དེ་ཚོ་བི་ལོག་འགྲོ་ཆ་ན། ཁྲོམ་དབང་བི་ལོག་ཆ་ན། ཨོ་ཁེ་དེ་ག་རང་ལ་ཡིན་ནི་ཁོ་ལ་དགོངས་དག་ལ་ཡིན། ངས་འདི་ག་སེ་ཉེ་ཚེ་དེ་ཡིན། ག་རེ་ཉེ་ཚེ་ཨ་གད་མོ་ཤོར་ད་ཨེ་ཀུ་ཆི། ཡུ་ཊུབ་པར་དེ་ཚོ་ལྟ་དེ་ཡོད་རེད། སབ་སི་ཀ་རའི་བར་དེ་ཚོ་ལྟ་དེ་ཡོད་རེད་ནི། ཨེ་ཅིག་ལ་མེད། ག་ལ་ཡོད་རེད་ངས། མགོ་སབ་སི་ཀ་རའི་བར་དེ་ཚོ་ལ་ལགས་སུ་ལ་ཅིག་ལ་ སབ་སི་ཀ་རའི་བར་དེ་ཚོ་ལ་ཁོང་ཁྲོ་ལངས་མེད་ད་ཁྱོད་ལ་ཁོང་ཁྲོ་ལངས། སབ་སི་ཀ་རའི་བར་དེ་ཚོ་ལ་ཁོང་ཁྲོ་ལངས་མེད་ལ་ང་ལ་ལངས་ཡོད་ལ་ནི་དགོངས་དག་ལ་ཡིན། ཨོ་ཁེ་ནི་ཤ་ཡིན་ད་བི་ཌིའོ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་།